ཆུ་ཚོད་15་ནས་ཡར་ལོངས་ཁྲུས་བརྒྱབ། སོ་འཁྲུད་ཁ་གདོང་པ་འཁྲུད་དེ་ནས་ཁོ་རྫི་རྫི་སྒོམ་ན་བཞག་དགོས་རེད་ད། ད་ལྟ་ང་ཡོད་ས་ས་ཆ་དེ་ཨེ་ནི་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་གྱི་རི་ཁྲོད་དེ་རེད། རི་ཁྲོད་འདི་ལ་ཡང་མཚམས་པའམ་རི་ཁྲོད་པ་40་ཙམ་འདུག་མཚམས་པ་རྣམས་ཀྱིས་ཁྱིམ་པའི་མི་ཚེ་དང་འཇིག་རྟེན་གྱི་ཟང་ཟིང་ནས་བྲལ་ཏེ་དྭངས་ཤིང་གཙང་བའི་མཁའ་རླུང་དང་དབེན་པའི་གནས་ཀྱི་རི་ཁྲོད་དུ་སྒོམ་སྒྲུབ་བྱས་ཏེ་དགེ་སྦྱོར་ཉམས་ལེན་བྱེད་བཞིན་ཡོད་པ་རེད། ད་རེས་རི་ཁྲོད་འདི་རུ་ལོ་མང་རིང་སྒོམ་སྒྲུབ་ཉམས་ལེན་བྱེད་བཞིན་པའི་མཚམས་པ་ཞིག་གིས་ཉིན་གཅིག་གི་རྒྱུན་ལྡན་གྱི་བྱེད་སྒོའི་བརྙན་ཐུང་ཞིག་ཡོད། རི་ཁྲོད་འདི་ལ་མི་ལོ་25་ལྷག་སྒོམ་སྒྲུབ་དང་དགེ་སྦྱོར་ཉམས་ལེན་བྱེད་མཁན་མཚམས་པ་བསྟན་འཛིན་ཚོགས་གཉིས་ལགས་རེད། ཆུ་ཚོད་15་ནས་ཡར་ལོངས་ཁྲུས་བརྒྱབ། སོ་འཁྲུད་ཁ་གདོང་པ་འཁྲུད་དེ་ནས་ཁོ་རྫི་རྫི་སྒོམ་ན་བཞག་དགོས་རེད་ད། རྩ་བའི་བླ་མ་འཕགས་པ་སྤྱན་རས་གཟིགས་རྒྱལ་བསྟན་རྒྱ་མཚོ་དེ་ཤེས་དོ། ད་ཕ་ཡུལ་ནས་ཀྱི་བླ་མ་ད་ཁྱོད་ཤུལ་དུ་རེད། ད་དེ་བཞིན་དུ་བསམ་བློ་གཏོང་ད་དེ་འདྲའི་ཆུ་ཚོད་ཏག་ཏག་མར་པ་འདུག་དགོས་རེད་ད། དྲུག་པ་སུ་མར་པ་དྲུག་ཏུ་ཕྱེད་ཀ་སུ་མར། དེ་ནས་ཡར་ལོངས་ཇ་གི་དེ་ནས་རྩམ་པ་དེ་ཟ། དེ་ནས་ཁ་འདོན་ཡས་ཀྱི་དེ་ཕར་འདོན། འོ། འདོན་དགོས་རེད། བླ་མ་མཆོད་པ་འདོན་ཅིང་འཇིགས་བྱེད་འདོན་དེ་བཞིན་ཚང་མ་ཕར་འདོན། དེ་ནས་རྣལ་འབྱོར་མ་ཡང་ཅི་ཞིག་འདོན། དེ་ནས་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་རང་བཞིན་བཞག་ཚར་རིང་བསགས། ད་དེ་ཁེ་ད་རྒྱལ་བ་རིན་པོ་ཆེ་གསུང་ཡག་པོ་ད། དེ་ནས་རྫི་རྫི་ཕ་ལོ་ཤི་ཤེ་ཤི་ནས་འཆམ་འཆམ་ལ་འགྲོ་བ་ཤེ་ཕི་ནས་འགྲོ་ཅེ་སང་ཁུལ་ནས་འགྲོ་དེ་ཤི་ཚོད། ད་དེ་འདྲ་ཡིན། དེ་ནས་ཚོད་ཉིན་གུང་ཆུ་ཚོད་11་ཕྱེད་ཀ་སོང་འོང་ཁོ་རེད། དེ་འོང་དུས་དེ་ནས་ཁྱི་ཁ་ལག་ནང་ཟ། ཕ་ལོ་མི་ནི་དགེ་བཤེས་ནང་གི་ལྷོ་བ་ཁམས་ཚན་གྱི་དགེ་བཤེས་ནང་གི་བར་དེ་ཤིང་ཤིང་དེ་ཚེ་འཆམ་འཆམ་ནང་འགྲོ། ཕ་འདི་ཕ་ན་དི་ལས་འགྲོ། དེ་འདི་རེ་འདི་ཅིག་མགོ་ན་ག་ལུ་སྤྲིན་པོ་དེ་གཙོ་བོ་རེད། ག་ལུ་སྤྲིན་པོ་མགོ་ན་འགྲོ་ཇ་ཚ་འཐུང་ཇ་ག་ཞིག་དེ་ནས་འདི་ཕ་ཆུ་ཚོད་ད་ཙག་ཙིག་ས་གཙང་འཁོར་ས་བཞི་དང་མ་བཟུང་ང་ས་ཐོ་རེ་བཞི་པ་ཁ་ཕ་གཙང་དེ་གི་ཇ་སྔ་མོ་ལ་ས་འཐུང་། ད་ཇ་སྔ་མོ་འཐུང་རྫི་ཚེ་ལྷོད་ལྷོད་ནས་ཁ་འདོན་ནང་ག་ཡོད་ཅིག་ཚེ་བསམ་བློ་ལ་ལྡན་སི་གཏོང་། དེ་ནས་ཐུག་པ་སྐྱིད་ཤོག་ཐུག་པ་སྐྱིད། དེ་གོ་ནས་ཐུག་པ་སྔ་སི་འཐུང་དུ་དུ་དེ་ཁོ་ཁ་ལག་སྔ་སི་སོ་ཡི་དུ་ཁོ་ཞོ་བདེ་མོ་འོང་། དེ་ཙག་ཏུ་སོང་ཤོག་པ་གཉིས་སེལ་དྲག་ཤི་དོ། ཐུག་པ་འཐུང་འཐུང་དེ་ནས་ཙག་ཐིག་གུ་རེ་ཡང་ངོས་འཛིན་ཧོ་འདོན་པ་ཙིག་ཙིག་འདོན་དེ་བསམ་བློ་གཏོང་དེ་ནས་སྒོམ་རྒྱག་ད་ངས་འདི་བོད་གཞུང་གི་གསར་འགྱུར་ན་འདི་ཚ་དགའ་འདུག་ང་རེ་ཌི་ཨོ་ནང་ག་ཉན་ལི་ནང་ག་རེ་ཌི་ཨོ་ཨེ་ཤི་ཡའི་གསར་འགྱུར་དེ་ཉན་ཤོག་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་ཆོས་དེ་ལྷོད་ལྷོད་ཡི་ཉན་ཤེས། དེ་ནས་བོད་ལྷོད་ལྷོད་ཡི་དེ་འཇིགས་པའི་ཉན་ཤོག་འོང་ནོ། མི་ན་གསུང་ཆོས་ཤོད་འདི་ལས་དེ་འཇིགས་འདུག་ད། ཁོ་ན་ལས་སྒྲ་ན་མེད་མི་མེད་ཙང་ཁོ་ལྷོད་ལྷོད་ཁ་ཁྲ་ན་ཁྲ་ན་ཨམ་ཅོག་སྒྲ་ཚད་མེད་ར། དེ་དཔེ་མ་སོང་ཡག་པོ་འོང་འདུག་དེ་སྐྱོ་བ་དེ་ད་གཉིད་ཆོག་འོང་ནོ། མཚམས་པ་བསྟན་འཛིན་ཚོགས་གཉིས་ལགས་ནི་མདོ་ཁམས་ཆབ་མདོ་ནས་ཡིན་ཞིང་། འོན་ཀྱང་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཏེ་བོད་མིའི་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེར་བྱས་པར་བརྟེན། ཕྱི་ལོ་1993་ལོར་རྒྱ་གར་དུ་བྲོས་བྱོལ་དུ་ཡོང་སྟེ། ད་ལྟའི་ཆར་སྒོམ་སྒྲུབ་བྱས་ཏེ་དགེ་སྦྱོར་ཉམས་ལེན་བྱེད་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན།